ད་སེམས་འཚབ་ད་དེ་ད་དེ་རིང་སང་ཉིན་སྡོད་དུས་དང་དབང་འདྲ་ནི་མེད་ད་འོ་ད་ངས་ལས་ཀ་རྩོམ་པ་དེ་བདག་པོ་རྐྱང་གཅིག་ད་བྱུང་མ་སོང་བསམ་པ་དེ་བློ་འཚབ་ཞེ་པོ་འདུག་ལ། མ་ཎི་པདྨེ་ཧཱུྃ་ཧྲཱིཿ། བླ་མ་མ་ཎི་འདི་ད་སྔ་མ་སྤུ་གུའི་སྒང་ལ་མང་པོ་མཐོང་མྱོང་། ད་རང་འདི་ལ་བལྟས་དུས་དང་བ་ལ་ཆེན་པོ་ཡོད། བླ་མ་མ་ཎི་ཟེར་མཁན་འདི་དོན་དག་གཙོ་བོ་དེ་ང་འདི་གི་ད་རིག་གཞུང་བོད་ཀྱི་རིག་གཞུང་གཙོ་བོ་ཅིག་རེད་ལ། ཆོས་དང་སྲིད་གཉིས་ཚང་མ་འདི་ལ་ད་དེ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དགེ་སྡིག་སྤང་ལེན་བསམ་བློ་ཚང་མ་དེ་ན་ཡོད་རེད་ད། དེ་བླ་མ་མ་ཎི་ཤོད་ཤེས་མཁན་བལྟས་དུས་མཁས་པོ་ཅིག་གིས་གཏམ་སྙན་པོ་ཤོད་མཁན་ཆེ་དྲགས་ཟེར་མཁན་འདི་ཡག་པོ་ཅིག་གསུངས་ན། ཨ་ནི་ཁོ་ཕ་ནི་ཡག་པོ་ཅིག་ཉན་པ་ཡིན་ན་དེ་ལ་ངུ་ཡ་ཡ་མང་པོ་ཡོད་རེད། ཡང་ག་མཚམས་མཚམས་གད་མོ་དགོད་ཡ་ཡ་མང་པོ་ཡོད་རེད། གླང་རྒན་རོག་པོའི་གི་ལུས་ལ་གི་ཁྱུང་དཀར་ཚོགས། བདག་ཅག་གི་ཕ་མ་གི་རྒན་གོག་གི་ཉིན་མོ་ལ་སྲས་མོ་ཁྱེད་འདྲ་འཁྲུངས་པ་ཡ་མཚན་ངོ་མཚར་ཆེ། ཞེས་སོགས་ཀྱི་བསྟོད་པ་ཕུལ་བ་དང་དེ་ནས་སྣང་སྲིད་དུ་ཡབ་ཡུམ་གཉིས་ལ་འདི་ལྟར་གསུངས་སོ། ཚུར་ལ་ག་གསན་དང་ཡབ་ཡུམ་གི་ཉིན་མོ་བ་ལ་བུ་མོ་ལྷ་ས་བདག་ལ་ཚུར་གསན་དང་། བདག་ལ་ག་བུ་མོ་བོ་ཡོད་ཀྱང་ཡོད་པའི་མ་ཚད་ཕྱི་ནང་གསང་གསུམ་ཡོད། ཕྱི་ཡི་ཡབ་ནི་གི་སྐུ་གསང་སྔགས་བདེ་ཆེན་གྱི་ཡིན་ནི་ཡུམ་ནི་དྲིན་ཆེན་མྱང་ཚ་གསལ་སྒྲོན་ཡིན། གསང་བ་གི་ཡབ་ནི་འཕགས་མཆོག་སྤྱན་རས་གཟིགས་པ་ག་ཡིན་ཡུམ་ནི་རྗེ་བཙུན་སྒྲོལ་མ་དཀར་མོ་ཡིན། དེ་ནས་སྣང་ས་དེ་དགུང་ལོ་ལྔ་གསུམ་15འི་སྐབས་དུ་སླེབས་པའི་རྩ་ནས་སྣང་སྲིད་ཀྱི་ཁ་འབྲལ་ཚ་ལུ། ལྷག་པར་དུ་ཆོས་དང་འཇིག་རྟེན་གཉིས་ཀྱི་ལ་མཁས་པ། ཟས་ཀྱི་གཡོ་སྦྱོར་ལ་མཁས། གནམ་ལས་ཞིང་ལས་སོགས་ལ་ཁྱད་དུ་འཕགས་པ་བྱུང་བའི་དོན་ནི་མི་ཡི་བུ་མོ་མིན་པར་ལྷའི་སྲས་མོ་འགྲོ་བུ་བརྒྱ་ལས་ལྷག་པ་བུ་མོ་སྣང་ས་ཁྱོད་ཞེས་གསུངས་པ་དང་། མི་གཟི་མདངས་ལ་གཅིག་ལྟོས་དང་། བུ་མོ་དམ་པའི་ལྷ་ཆོས་བྱེད་དགོས་ཡོད་བསམ་མོ་ལ། བུ་མོ་ལས་ཁྱོད་ཨ། དོག་དེ་ལ་ལྟོས་ན་དམ་པའི་ལྷ་ཆོས་ནང་བྱེད་ས་འདྲེ་མོ་མོ། བླ་མ་མ་ཎི་ག་འདྲ་ཞིག་ནི་ས་སྟོད་བྱུང་བ་དང་དེའི་སྐབས་ལ་དེ་དྭགས་པོ་ནི་བཟའ་ཚང་རྒན་རྒོན་གཉིས་བྱུང་དེ་ནི་ད་ང་ཚོ་རྒན་རྒོན་གཉིས་མོ་དཔལ་འབྱོར་འདྲ་བོ་ཞིག་ཨ་ཁུ་ཚོ་ཡོད་དེ་ནང་གི་ཤུགས་ཟིན་མཁན་དེ་གཅིག་ད་མི་འདུག་དེ་ད་ཚོ་ལ་བུ་ཅིག་གནང་རོགས་གནང་ཟེར་ཐང་སྟོང་པ་ལ་ཞུས་ནི། དེ་བ་ལ་འགྲིག་གི་རེད། ད་ཁྱེད་རང་ཚོ་ལ་གཞོན་སོ་ག་དུས་སུ་སྤུ་གུ་ནི་ཡོད་མ་རེད། རྒན་དྲག་ག་དུས་སུ་བུ་ཅིག་དགོས་ན་ད་བུ་ཅིག་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་ཡོང་གི་རེད། དེ་ལ་མིང་དེ་ལ་རཏྣ་པ་ཏྲ་ཟེར་ཏོ། དེ་རཏྣ་པ་ཏྲ་ཟེར་མཁན་དེ་དང་པོ་བླ་མ་མ་ཎི་གི་ཁུངས་རྩ་བ་གཏུགས་ས་གོ་འདྲ་ཞིག་རེད། རཏྣ་པ་ཏྲ་ཏོ་གསུངས་གནང་འདུག་ཨ། ཨ་ནི་བུ་དེ་འཁྲུངས་ནས་ད་ལོ་བརྒྱད་པ་དགུ་པ་དེ་འདྲ་ཞིག་ལ་སླེབས་དུས་ཙ་ནི་ཨ་ནི་མི་སུ་གང་མེད་པ་ཞིག་ལ་ལུང་བསྟན་ཞིག་ལ་ཁྱོད་ཐུགས་སུ་བསྡད་ནི་འགྲིག་གི་མ་རེད་མ་སྡོད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་རྩ་ལ་ཆོས་ཞུས་སོ། ཨ་ནི་འགྲོ་དོན་རྒྱ་ཆེན་པོ་ཡོང་ང་འདུག་ཟེར་གསུངས་ནས་ཨ་ནི་ཐང་སྟོང་པའི་སྐུ་མདུན་ལ་བཅར་ནས། དེ་ཐང་སྟོང་པའི་སྐུ་མདུན་ཆོས་མང་པོ་ཞུས། དེ་ནི་བླ་མ་མ་ཎི་ནི་ཁྱོད་རང་ཀྱང་སྐྱིད་གྲོང་ལ་རྒྱུགས་ཟེར་ནས་སྐྱིད་གྲོང་ལ་བཀྲོངས་གནང་འདུག་ཨ། བོད་ནང་ལ་བླ་མ་མ་ཎི་སྔ་མ་བྱུང་བ་ཟེར་མཁན་ནི་གཅིག་བྱུང་བ་རེད། ད་ལྟ་བླ་མ་མ་ཎི་བཏང་བྱེད་མཁན་གཅིག་ཀྱང་མི་འདུག་ལ། དེ་འདྲ་དེ་ད་ཕར་ཚུར་དེ་དྲིལ་བསྒྲགས་བྱས་པ་ཡིན། སྔ་མ་སྐྱེ་དམན་ཅིག་ཡོད་རེད་ཟེར། སྐྱེ་དམན་མོ་ནི་འདྲེ་མོ་བྱས་བླ་མ་མ་ཎི་བཏང་བྱེད་བྱེད་ཁོ་འདྲ་མི་འདུག་ཟེར་གྱི་འདུག་ལ། ཞེས་བོད་ནང་ལ་བླ་མ་མ་ཎི་ད་དེ་གཙོ་ཆེ་ཤོས་དེ་ལྷ་ས་ཁུལ་དང་སྟོད་ཁུལ། ལྷོ་ཁ་ཁུལ་དེ་ལ་བླ་མ་མ་ཎི་ཅིག་ཆེན་པོ་བྱུང་འདུག་དེ་བོད་ལ་བླ་མ་མ་ཎི་ཞེས་བཏང་བྱེད་མཁན་ད་ལྟ་ཁྱོན་ནས་ཡོད་མ་རེད་ཟེར། ད་སེམས་འཚབ་ད་དེ་ད་དེ་རིང་སང་ཉིན་སྡོད་དུས་དང་དབང་འདྲ་ནི་མེད་ད་འོ་ད་ངས་ལས་ཀ་རྩོམ་པ་དེ་ལ་བདག་པོ་རྐྱང་གཅིག་ད་བྱུང་མ་སོང་བསམ་པ་དེ་བློ་འཚབ་ཞེ་པོ་འདུག་ལ།